བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་3་པའི་ཚེས་པ་28་དང་། ཕྱི་ལོ་2014་ལོའི་ཟླ་བ་5་པའི་ཚེས་26་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་ཀྱི་གཞས་པ་གྲགས་ཅན་དགེ་འཕེལ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཐོན་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་བློན་ཆེན་ཇེ་སན་ཀེ་ནེ་མཆོག་ལ་དགའ་བསུའི་འཚམས་འདྲི་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ནོར་ཝེ་རྒྱལ་ས་ཨོ་སི་ལོར་སྙན་གྲགས་ཅན་གྱི་ཆབ་སྲིད་རིག་པའི་སློབ་སྟོན་པའི་གོ་སྒྲིག་འོག་ད་ལྟའི་བོད་ནང་གི་གནས་སྟངས་སྐོར་གསུང་བཤད་གནང་འདུག། རྒྱ་རིགས་མི་མང་ཚོ་དང་མཉམ་དུ་མཐུན་འབྲེལ་གནང་ཕྱོགས་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱིས་ཨ་རི་དང་ཡོ་རོབ། ཨོ་སི་ཀྲི་ལི་ཡ་བཅས་ཀྱི་རྒྱ་རིགས་འབྲེལ་མཐུད་པར་བཅར་འདྲི་བྱས་པའི་ལེ་ཚན་ཞིག་གཟིགས་འབུལ་ཞུ་རྒྱུ་དང་བཅས། ད་རིང་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་24་ཉིན་བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་གི་གཞས་པ་གྲགས་ཅན་དགེ་འཕེལ་ལགས་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་རྗེས། ད་ཆ་གར་ཡོད་ཤེས་རྟོགས་མེད་པའི་གནས་ཚུལ་ཞིག་ཐོན་འདུག། བརྒྱུད་ལམ་ཁག་ཅིག་གིས་གནས་ཚུལ་སྤེལ་གསལ་ལ། དགེ་འཕེལ་ལགས་དང་བོད་ཀྱི་གཞས་པ་དང་གཞས་མ་གྲགས་ཅན་ཁག་ཅིག་མཉམ་རུབ་ཐོག་ནས་རིག་རྩལ་དགོང་ཚོགས་ཤིག་འཚོགས་ནས། དེའི་དགོང་མོ་འབར་ཁམས་ཉེན་རྟོག་མི་སྣ་སླེབས་རྗེས། རྒྱུ་མཚན་གང་ཡིན་ཁ་གསལ་མེད་པར་དགེ་འཕེལ་ལགས་བཙན་ཁྲིད་བྱས་ཡོད་པ་བཀོད་འདུག། དགེ་འཕེལ་ལགས་ཀྱིས་དེ་སྔོན་བོད་ཀྱི་སྐད་ཡིག་ཉར་ཚགས་དང་མི་རིགས་ཀྱི་བདེ་སྡུག་གསལ་བའི་གླུ་གཞས་ང་ཡོང་གི་ཡོད་དང་། རྨ་མེད་ཀྱི་ན་ཟུག། བོད་རྒྱལ་ལོ་སོགས་ཁག་ཅིག་བཏང་བར་བརྟེན། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་ལ་ལྟ་སྲུང་དང་རྗེས་འདེད་བྱས་པའི་གནས་ཚུལ་མང་པོ་བྱུང་ཡོད་འདུག། ངའི་ས་མཐའི་ཨ་ཇོ་ང་ཡོང་གི་ཡོད། མིག་མཆི་མའི་གང་བཞིན་ང་ཡོང་གི་ཡོད། བོད་ཁ་བའི་བདེ་སྡུག་ཞུ་ང་ཡོང་གི་ཡོད། མགོན་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། མགོན་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་བློན་ཆེན་ཇེ་སན་ཀེ་ནེ་མཆོག་ལ་འདི་ལོའི་སྙིང་སྟོབས་ཅན་གྱི་གཟེངས་རྟགས་ཞེས་པ་ཐོབ་པར་དགའ་བསུའི་འཚམས་འདྲི་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇེ་སན་ཀེ་ནེ་མཆོག་གི་དབུ་ཁྲིད་ཀྱི་འཇོན་ཐང་ལ་བསྔགས་བརྗོད་དང་སྦྲགས། ཁོང་གིས་ཁེ་ན་ཌའི་སྤྱི་ཚོགས་ནང་མི་རིགས་དང་རིག་གཞུང་འདྲ་མིན་ཁག་འཆམ་མཐུན་ངང་གནས་ཐུབ་རྒྱུར་འབད་བརྩོན་གནང་བ་དང་། བོད་དོན་ལ་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་ཤུགས་ཆེ་གནང་བར་བཀའ་དྲིན་རྗེས་དྲན་མཛད་ཡོད་པ་རེད། སྐུ་ཞབས་ཇེ་སན་ཀེ་ནེ་ནི་ཁེ་ན་ཌའི་སྤྱི་ཚོགས་ཡར་རྒྱས་དང་ལས་ཀ་དང་གླ་ཕོགས་ལས་ཁུངས་ཀྱི་བློན་ཆེན་ཡིན་པ་མ་ཟད། རིག་གཞུང་སྣ་འཛོམས་ཀྱི་བློན་ཆེན་ཡང་རེད། ཁོང་ལ་བདུན་ཕྲག་སྔོན་མའི་ཕྱི་ཚེས་22་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་ལོ་འདིའི་སྙིང་སྟོབས་ཅན་གྱི་གཟེངས་རྟགས་The Moral Courage Award ཞེས་པ་ཕུལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ནོར་ཝེ་རྒྱལ་ས་ཨོ་སི་ལོར་སི་ཝི་ཏཱ་ཞེས་པའི་ནོར་ཝེ་ཆབ་སྲིད་རིག་པའི་སློབ་སྟོན་ཚོགས་པའི་གོ་སྒྲིག་འོག་བོད་དོན་གསུང་བཤད་གནང་བར་ཚོགས་བཅར་བ་ཡོངས་ནས་ཐུགས་སྣང་ཆེན་པོ་གནང་འདུག། སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་གནས་སྟངས་སྐོར་དང་། ཉེ་ཆར་༸གོང་ས་མཆོག་གིས་ཁུལ་དེར་མཛད་འཕྲིན་སྐོར་བཅས་ཀྱི་བརྗོད་གཞི་ཐོག་གསུང་བཤད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་གནས་སྟངས་དང་བོད་ཀྱི་ལོ་རྒྱུས། དབུ་མའི་ལམ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་དེང་སྐབས་བོད་ནང་བོད་མི་ཚོར་ཆབ་སྲིད་གཉའ་གནོན། དཔལ་འབྱོར་ཟུར་ཕུད། སྤྱི་ཚོགས་ནང་དབྱེ་འབྱེད། རིག་གཞུང་ཉམས་སད། དེ་བཞིན་ཁོར་ཡུག་གཏོར་སྐྱོན་སོགས་དཀའ་སྡུག་ཆེན་པོ་ཞིག་མྱོང་བཞིན་ཡོད་པའི་སྐོར་དང་། བོད་ནང་བོད་མི་ཚོས་རང་ལུས་མེར་སྲེག་གཏོང་བཞིན་པའི་རྒྱུ་རྐྱེན་ནི་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་ཡིན་པ་དང་། དེ་སེལ་བའི་ཐབས་ལམ་ཡང་རྒྱ་ནག་གཞུང་ལ་ཡོད་པའི་སྐོར་སོགས་གསུང་བཤད་དང་དྲི་བ་ཁག་ལ་ལན་གནང་འདུག། Now, I mentioned political repression that is going on in Tibet now. If Tibetans organize any form of protest in the streets of Lhasa or even in a remote nomadic area or villages, you just Google, they are arrested. If there are three Tibetans or two Tibetans in the streets, they are arrested. Recently, there was a YouTube of where a single Tibetan was walking the street. And then within few minutes, you can see him getting arrested and bundled up in a car and disappears. Now, if there's a mass demonstration, forget it. You will be arrested and you'll be shot at. So any form of political expression or freedom of speech is denied to the Tibetan people. And the consequences are very severe. You get arrested, you get tortured, and prolonged imprisonment, and often you die. Or even if you're released, you come out so sick that there are many reports of former political prisoners being released, and within few weeks and few months' time, they die. Now, economic marginalization. If you go to Lhasa, I can give you 70, 50, and 40. These are the three figures. Now maybe it's almost 80. 70% of shops, hotels, restaurants in Lhasa are owned or run by Chinese. Now, Lhasa is the capital city of Tibet. That's where Tibetans live. If your 70% of Oslo is owned or run by Chinese, how would you feel? as a Norwegian. Now, 50% is Communist Party. So there's a central Communist Party and then local Communist Party established to colonize Tibetan people, or Tibet, and to govern them. 50% of Communist Party members, from the party secretary to the lowest level, even the postman, are Chinese. Again, how would you feel if the, you know, more than 50% of your government is Chinese in Norway? Now 40%, so 70, 50, 40. 40% are Tibetans who work very hard. They have high school degrees, they have college degrees, but they are unemployed in Lhasa. Now, despite your hard work, if you don't get jobs, how would you feel? Now, social discrimination, again, I can give you many examples. One, socio-economic discrimination is very clear. If you go to Lhasa, there's a photo of a Chinese shop, small shop, you know, advertising employment. If you want job, apply within. But the board says, if you are Chinese, we give you 50 kroner a day, and if you are Tibetan, we give you 30 kroner a day. It's just a public display of a salary that they'll give you to a Chinese or to a Tibetan. Now, how would you feel? You have to walk through the streets and suddenly outside this restaurant says 50 and 30. It's blatant display, public display. This is how Chinese people think, and this is how Chinese people treat you, and then the government allows it. So there's clearly a discrimination against Tibetans. སྐབས་དེ་དུས་གསུང་བཤད་ཉན་ཁར་བཅར་མཁན་བོད་མི་ཁག་ཅིག་ཡོད་པ་དེ་དག་ལ་ཡང་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྟངས་ཐོག་ལ་དགའ་སྤོབས་ཆེན་པོ་སྐྱེས་ཏེ་སྲིད་སྐྱོང་མཆོག་གི་མདུན་བཅར་ནས་འཚམས་འདྲི་ཞུས་གནང་འདུག། སྲིད་སྐྱོང་མཆོག་གིས་ནོར་ཝེ་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་གཞོན་ནུ་རུ་ཁག་གི་འགོ་ཁྲིད་ཁག་ཅིག་དེ་བཞིན་ནོར་ཝེ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་ནོར་ཝེ་ཧེལ་སིན་ཀི་ཚོགས་པ་སོ་སོའི་སྤྱི་ཁྱབ་དྲུང་ཆེ་དང་མཇལ་འཕྲད་ཡང་གནང་འདུག། ད་དུང་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་སྲིད་སྐྱོང་མཆོག་གིས་བོད་ཀྱི་འདས་མ་འོངས་ད་ལྟ་གསུམ་གྱི་གནས་སྟངས་སྐོར་དང་འབྲེལ་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་ཇི་ལྟར་གནང་ཐུབ་མིན་སྐོར་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་ཕྱི་ཚེས་21ཉིན་ཌེན་མཱག་ནང་གི་ཉི་མ་གསུམ་གྱི་འཚམས་གཟིགས་ལ་ལས་དོན་གྲུབ་པའི་རྗེས་ཨོ་སི་ལོར་ཕེབས་འབྱོར་གནང་ཡོད་རེད། སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ཀྱིས་སྲིད་སྐྱོང་དང་ལྷན་བཅར་ཞུས་འདུག། ནོར་ཝེ་ནང་གི་ཉིན་མཐའ་མའི་ལས་རིམ་སྐབས་ནོར་ཝེ་བོད་དོན་ཚོགས་པ་དང་ནོར་ཝེ་བོད་རིགས་ཚོགས་པ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བཅས་ཀྱི་འགན་འཛིན་ལྷན་ཚོགས་དང་དེ་བཞིན་ནོར་ཝེ་གཞོན་ནུ་ཚོགས་པའི་ཚོགས་མི་བཅས་དང་ཚོགས་འདུ་ཡང་གནང་འདུག། ཁུལ་དེར་གནས་སྡོད་བོད་རིགས་ཚོགས་པས་གུང་ཚིགས་འདེགས་འབུལ་ཞུས་པ་དང་ཆབས་ཅིག་སྲིད་སྐྱོང་མཆོག་དང་སྐུ་ཚབ་དོན་གཅོད་རྣམ་གཉིས་ནས་གསུང་བཤད་བཅས་གནང་སྟེ་ཐེངས་འདིའི་ཌེན་མཱག་དང་ནོར་ཝེ་གཉིས་ཀྱི་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། རྒྱ་རིགས་མི་མང་ཚོར་འབྲེལ་བ་བྱེད་རྒྱུ་དེ་གལ་ཆེན་པོ་ག་ཚོད་ཞིག་ཆགས་ཡོད་པའི་སྐོར་དང་ཁོང་ཚོས་བོད་ཀྱི་གནད་དོན་སྐོར་ཤེས་རྟོགས་ག་འདྲ་ཡོད་མེད། དེ་བཞིན་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བར་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་གོ་རྟོགས་དང་ལྟ་སྟངས་ག་འདྲ་ཡོད་པའི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱིས་ཨ་རི་དང་ཡོ་རོབ། ཨོ་སི་ཀྲེ་ལི་ཡ་བཅས་ཀྱི་རྒྱ་རིགས་འབྲེལ་མཐུད་པ་སོ་སོར་བཅར་འདྲི་བྱས་པའི་ལན་ཞིག་གཟིགས་རོགས་གནང་། སྤྱིར་བཏང་ད་རྒྱ་རིགས་ཚོ་ལ་ཡ་འབྲེལ་བ་གནང་ཡ་འབྱོར་བ་དེ་གཅིག་གི་གལ་ཆེན་པོ་རེད་ཅེས་ག་འདྲ་ཟེར་འདུག་དགོངས་ཀྱི་ལགས། ལགས་རེད། ད་རྒྱ་རིགས་ལ་ཡ་འབྲེལ་བ་བྱེད་ཡ་དེ་ང་རའི་ད་འདས་པའི་ཉམས་མྱོང་དང་། ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་དེ་སྔོན་ལ་ག་རེ་བཀའ་གནང་ཡོད་རེད་ཟེར་ན། ས་གནས་འདི་ལ་ཡ་རྒྱ་རིགས་ཡོད་པ་ཡིན་ན་ཨ་ནི་བོད་རྒྱ་མཐུན་ཚོགས་ངེས་པར་དུ་བཙུགས་དགོས་འདུག་བྱས་ཙང་ད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ད་གལ་ཆེན་པོ་ཡིན་ཡང་རྒྱུ་མཚན་གཙོ་བོ་དེ་ཁག་གཉིས་ཙམ་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། ད་ང་ཚོའི་གང་ལྟར་བོད་ཀྱི་གནད་དོན་གྱི་དཀའ་ངལ་དེ་སེལ་དགོས་བྱུང་བ་ཡིན་ན། ད་ང་ཚོ་སྔ་བར་ཕྱི་གསུམ་ག་འདྲ་ཅིག་ལ་བལྟས་པ་ཡིན་ནའི་རྒྱ་མི་རིགས་དང་མཉམ་དུ་སྐད་ཆ་མ་བྱས་པ་ལ་སེལ་ཡག་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་མི་རིགས་ཀྱི་བསམ་བློའི་ནང་ལོགས་ལ་ཡང་ང་ཚོའི་བོད་པའི་བསམ་སྟངས་དང་ག་རེ་ཡིན་པ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་རེ་ཡིན་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ། བོད་ནང་གི་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་གས་དེ་ངོ་སྤྲོད་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ག་རེ་རེད་ཟེར་ན། ད་ད་ལྟའི་རྒྱ་ནག་ནང་ལོགས་གནས་སྟངས་ལ་ཆ་བཞག་པ་ཡིན་ན། ད་རྒྱ་ནག་དམར་པོའི་དབང་སྒྱུར་འོག་ལ་གནས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ད་གང་ལྟར་གཞུང་བརྒྱུད་ལམ་ཡོངས་རྫོགས་ལོག་ཏུ་གཞུང་གིས་སྟངས་འཛིན་བྱས་བྱས། ད་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་རྒྱ་མི་རིགས་ཀྱི་རྣ་བ་ལ་ཐོས་ཀྱི་ཡོད་མ་རེད། དེ་མེད་དུས་ཙམ་པ་རྒྱ་མི་རིགས་ཀྱིས་བོད་ཀྱི་གནད་དོན་ཟེར་དེ་ག་འདྲས་ཡིན་མིན་ཐོག་ལ་ཡ་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད། འདིའི་ནང་ནས་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་བྱུང་བའི་གནས་ཚུལ་དེའི་སྐབས་ལ་ཡ་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཕྱོགས་དེ་ད་རྣམ་རྒྱལ་ལགས་ཀྱིས་གསལ་པོ་མཁྱེན་གྱི་རེད། ཧ་ལམ་བོད་མིའི་འཐབ་རྩོད་དེ་རྒྱ་མི་རིགས་ལ་ངོ་རྒོལ་ཡིན་པའི་བཟོ་འདྲ་བྱས་བྱས་མི་རིགས་རིང་ལུགས་ཀྱི་གནས་ཚུལ་དེ་ཤུགས་ཆེན་པོ་བཟོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ཨ་ནི་རྒྱ་རིགས་ལ་ཡ་འབྲེལ་བ་བྱས་དེ་གལ་ཆེན་པོ་རེད་ཟེར་བྱས་བྱས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་གཏན་འཁེལ་གནང་། ཨ་ནི་ས་གནས་ཁག་ལ་ཡ་རྒྱ་རིགས་ཀྱི་འབྲེལ་མཐུད་བསྐོ་བཞག་གནང་ཡ། ད་དཔེར་ན་བྱང་ཨ་རིར་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལོ་གཅིག་ལ་ཧ་ལམ་ཐེངས་གཉིས་ཆིབས་བསྒྱུར་གནང་གི་ཡོད་རེད། ཐེངས་གཉིས་ཆིབས་བསྒྱུར་དེའི་ནང་ལ་ཡ་ད་ཆིབས་བསྒྱུར་གྱི་མཛད་རིམ་ཆ་ཚང་ནང་ལོགས་ལ་ཡ་རྒྱ་རིགས་དང་མཇལ་འཕྲད་གནང་ཡ་ད་ཉུང་མཐའ་ལ་གཅིག་ཡོད་ཡོད་པ་རེད། བྱས་ཙང་འདི་འདྲ་ཡིན་དུས་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདི་ང་ཚོས་རྒྱ་མི་རིགས་ལ་ཡ་གོ་རྟོགས་སྤེལ་ཡ་དང་གཅིག་རྒྱ་མི་རིགས་ཀྱི་གནས་ཚུལ་དེ་ཤེས་ཡ་ལ་ཡ་ད་བརྒྱུད་ལམ་དེ་མེད་ཙང་ང་ཚོས་གདོང་ཐུག་བྱས་བྱས་འགྲེལ་བཤད་དེ་རྒྱབ་ཐུབ་པ་ཡིན་ན་ཨ་ནི་དེས་བོད་དོན་དཀའ་རྙོག་སེལ་ཡ་ལ་ཡ་ད་ཕུགས་ཀྱི་ཕན་ཐོགས་ཆེན་པོ་ཡོད་ཙང་ཨ་ནི་རྒྱ་རིགས་ལ་འབྲེལ་བ་བྱེད་ཡ་དེ་ད་བོད་མིའི་སྒྲིག་འཛུགས་ལས་ཀ་ཚང་མའི་ནང་ནས་ངས་དུས་རྒྱུན་དུ་ག་རེ་ངོས་འཛིན་ཞུ་དགོས་ཟེར་ན་གལ་ཆེ་ཤོས་གཅིག་དེ་རྒྱ་རིགས་མཉམ་དུ་འབྲེལ་ལམ་བྱས་ནས་ཨ་ནི་ཁོང་ཚོས་ད་བོད་ཀྱི་དངོས་ཡོད་གནས་ཚུལ་དེ་ཤེས་ཐུབ་ཡ་དང་བོད་ཀྱི་ཨ་ནི་ལོ་རྒྱུས་ཐོག་གནས་ཚུལ་ག་རེ་ག་རེ་བྱུང་བ་ཁོང་ཚོར་གོ་བརྡ་སྤྲད་ཡ་དེ་ངས་ལས་དོན་དེ་གལ་ཆེ་ཤོས་བརྩི་གི་ཡོད། ལགས་སེ། ད་ལྟ་བློ་བཟང་ཉི་མ་ལགས་ད་ཅིག་ཁྱེད་རང་གིས་ད་ལྟ་ཡུ་རོབ་ནང་ལོགས་ལ་ཡ་ཅིག་རྒྱ་རིགས་མཉམ་དུ་འབྲེལ་མཐུད་གནང་བའི་ཐོག་ནས་ཅིག་ཁོ་རང་ཚོའི་གི་རྒྱུད་ལ་ཡ་ཅིག་བོད་དོན་གྱི་གོ་རྟོགས་དེ་ག་ཚོད་ཅིག་གི་ཡོང་གི་འདུག་ད་དེ་གཙོ་ཆེ་ཤོས་འབྲེལ་བ་བཙུགས་ཐུབ་མ་ཐུབ་ཀྱི་ཅིག་རེད། འབྲེལ་བ་བཙུགས་ཡ་དེ་ལ་ཧ་ཅང་དཀའ་ལས་ཁག་པོ་ཅིག་རེད། དེའི་ཐོག་ནས་འབྲེལ་བ་བཙུགས་ཚར་བའི་གཞུག་གུ་ང་ཚོ་གི་དེ་ལྟ་གྲུབ་དེ་བདེན་པ་ཡིན་ཚར་དུས། སྤྱིར་བཏང་འབྲེལ་བ་བཙུགས་ཚར་འགྲེལ་བཤད་ཅིག་རྒྱག་ཡོང་ཕར་ཚུར་དངོས་གནས་དྲང་གནས་ཀྱི་ཅིག་འབྲེལ་བ་ཅིག་བྱས་ཡོང་དུས་མང་ཆེ་ཤོས་ཁས་ལེན་འདུག་ད་ག་རེ་ཟེར་ན་དེ་ཁས་ལེན་བྱེད་ཡ་དེ་གི་ང་ཚོ་སྤོབས་པ་དེ་འདུག་དེ་གཅིག་བྱས། འབྲེལ་ལམ་བཙུགས་ཡ་དེ་དཔེ་དཀའ་ལས་ཁག་པོ་ཡིན་ཚར་དུས་ད་འབྲེལ་ལམ་དམིགས་བསལ་གྱི་ཡུལ་དེ་གལ་འགངས་ཆེ་ལོས་ག་འདྲ་ཅིག་ཡིན་མེད་ན་རྒྱ་རིགས་ནང་ཁུལ་ལ་ཡིན་ན་དཔེར་ན་ཆ་བཞག་ན་སྤྱིར་བཏང་གི་མི་མང་དེ་འདྲ་དེ་འབྲེལ་བ་བྱས་དེ་རེད་དང་ཡང་མིན་ན་མཁས་པ་ཚོ་དང་རྩོམ་པ་པོ་འབྲེལ་བ་བྱས་རེད། ཡང་མིན་ན་སློབ་ཕྲུག་ལ་འབྲེལ་བ་བྱས་ན་ག་གི་གལ་ཆེ་གི་འདུག་དེ་ང་ཚོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ནི་ད་ལྟ་ང་དམིགས་སུ་བཀར་བའི་གི་རྒྱ་རིགས་ཀྱི་མཁས་པ་དང་ཤེས་ཡོན་ཅན་དེ་ཚོ་དེ་རྨང་གཞི་བྱས། རྒྱ་རིགས་སློབ་ཕྲུག་ལ་འབྲེལ་བ་བྱས་དེ་གལ་ཆེན་པོ་ཅིག་ཆགས་ཡོད། ག་རེ་ཟེར་ན་འདི་མ་འོངས་པའི་གི་མི་ཐོག་ལ་བོད་གནད་དོན་དེ་མ་འོངས་པའི་གི་མི་ཐོག་ལ་ཐུག་ཡོང་གི་རེད་བ། དེ་ཡིན་ཙང་འདི་གལ་འགངས་ཆེན་པོ་ཅིག་ལ་བརྩི་གི་ཡོད། ལགས་སེ། ད་ལྟ་ཁོ་རང་ཚོའི་ངོས་ནས་ཅིག་བོད་དོན་ཐོག་ལ་ཡ་ལྟ་ཕྱོགས་རེ་ག་འདྲ་རེ་བྱུང་གི་འདུག་ལྟ་ཕྱོགས་ལ་དེ་དེ་རེད་ད། ང་ཚོ་འབྲེལ་བ་བྱས་པའི་གི་མི་དེ་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་བ་དེ་ལ་100%གི་རྒྱབ་སྐྱོར་འདུག་དེ་ཡིན་ཙང་དེ་ད་ཁོ་རང་ཚོ་དངོས་སུ་གི་སོ་སོ་གི་ཐོག་ནས་ད་དེ་ལ་ཡིན་ན་ཅིག་ངེས་པ་ལྡན་པ་ཅིག་གི་ཐོག་ནས་ལག་ལེན་དེ་བསྟར་ཐུབ་ཀྱི་མ་རེད་བ་ཁོ་རང་ཚོ་གི། ཡིན་ཙང་དེ་སེམས་ནང་ལ་དེ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་རེད། ལགས་སེ། ད་ལྟ་ད་ཟླ་སྒྲོན་ལགས་ད་ལྟ་རྩ་བའི་གི་ད་རྣམ་པ་ཚོས་ཀྱི་ཕར་འབྲེལ་ལམ་གནང་བའི་སྐབས་ལ་ཡ་ད་གལ་ཆེ་ཤོས་གཅིག་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་ངོ་སྤྲོད་གནང་ཡ་གི་གཅིག་ཆགས་བསྡད་ཡོད་རེད། ད་ཁོ་རང་ཚོའི་ངོས་ལ་ཡ་རྣམ་པ་ཚོས་ཀྱི་དེ་འདྲའི་སྐབས་ལ་ཡ་གཅིག་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་རེ་ག་འདྲ་རེ་བྱུང་གི་འདུག་ལགས། ལོ་རྣམ་རྒྱལ་ལགས་ད་ལྟ་ཐོག་མར་ངས་འདི་ལན་མ་ཞུས་གོང་ལ་ཡ་དེང་གི་ཕུན་ལགས་ད་ལྟ་རྒྱ་རིགས་དང་འབྲེལ་བ་བྱེད་ཡ་གནད་འགག་ཆེན་པོ་ཡིན་པའི་གི་སྐོར་ལ་ཡ་ཏོག་ཙམ་ཅིག་ཁ་སྣོན་ཞུ་དགོས་བསམ་སོང་། རྩ་བའི་ད་བོད་ནང་ལོགས་ཀྱི་ད་བོད་མིའི་ཆོས་དང་ཐུན་མོང་མ་ཡིན་པའི་རིག་གཞུང་དང་ཁྱད་ཆོས་དེ་ཚོ་ཉམས་ཆག་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་རྣམ་ལྷན་རྒྱས་ཚང་མས་མཁྱེན་གྱི་ཡོད་རེད། ད་དེ་ནས་གཅིག་གི་ལོ་རབས་80དང་དམིགས་བསལ་ད་89གི་དྲུག་བཞི་གི་རྒྱ་ནག་གི་ད་སློབ་ཕྲུག་གི་དོན་རྐྱེན་དེ་བྱུང་བའི་རྗེས་ལ་ཡ་ད་རྒྱ་རིགས་མང་པོ་ཅིག་ཕྱི་ལོགས་སླེབས་ནས་ད་ཕྱི་སྡོད་ཀྱི་རྒྱ་རིགས་དམངས་གཙོ་དོན་གཉེར་བ་དེ་འདྲས་ཀྱིས་གཅིག་གི་ཕྲན་བུ་བོད་མི་ད་བོད་དོན་དོ་སྣང་དང་དེ་འདྲ་ནས་ཡང་ཏོག་ཙམ་བྱུང་ཡོད་རེད། ད་དེ་ནས་2008ལོ་རྗེས་ལ་ཡང་གོང་དུ་ཀུན་ལགས་གསུངས་པ་ནང་བཞིན་ད་ཅིག་རྒྱ་བོད་མི་རིགས་བར་དུ་ལ་ཡང་འགལ་ཟླ་ཆེན་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ད་མི་རིགས་གཉིས་ཀྱི་འགལ་ཟླ་དང་དེ་འདྲས་སེལ་ཡ་ཆེད་དུ་ལ་ཡང་འདིའི་ཐོག་ལ་ཡང་ཅིག་འབད་བརྩོན་རིམ་པ་ཞིག་གནང་ཡོད་རེད་ལ། ད་ད་ལྟའི་ཆར་དམངས་གཙོ་དོན་གཉེར་གཅིག་པོ་མ་ཡིན་པ་ད་རྒྱ་རིགས་མཁས་དབང་སློབ་ཕྲུག་རྩོམ་པ་པོ་དེ་འདྲའི་ནང་ལོགས་ལ་ཡང་ད་འབྲེལ་བ་ཆེན་པོ་ཅིག་བྱེད་ཐུབ་ཡོད་པ་དེ་རྒྱུན་ལྡན་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཕྱི་སྡོད་རྒྱ་རིགས་ཙམ་མ་ཡིན་པ་ད་རྒྱ་ནག་ནང་ལོགས་ལ་ཡོད་པའི་ཡང་རྒྱ་རིགས་དུ་བ་ཤེས་ཡོན་ཅན་མང་པོ་ཅིག་གིས་བོད་དོན་ཐོག་ལ་ཡང་གདུང་སེམས་མཉམ་སྐྱེད་དང་དཔྱད་རྩོམ་སྤེལ་ཡ་དེ་འདྲའི་རིམ་པ་ཅིག་ཐོན་ཐུབ་ཀྱི་ཡོད་དུས་ཙམ་པ་རྒྱ་མི་རིགས་དང་འབྲེལ་བ་བྱེད་ཡ་དེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ལ། ད་ད་ལྟ་རྣམ་རྒྱལ་ལགས་ང་ལ་དྲི་བ་གནང་བ་དེ་རྩ་བའི་དབུ་མའི་ལམ་ཟེར་དུས་ཙམ་པ་ཐོག་མར་ད་ང་འདས་ཟིན་པའི་ལོ་4ཙམ་ནང་ལ་ཡ་ད་ཨོ་སི་ཁྲུ་ལི་ཡ་དང་ནིའུ་ཛི་ལན་ཁུལ་ལ་ཡ་རྒྱ་རིགས་དེ་ཚོ་དང་འབྲེལ་བ་བྱེད་པའི་བྱུང་རིམ་ལ་ཡ་ཕྱི་མིག་བལྟས་བྱས་ཅིག་བྱས་པ་ཡིན་ན་ད་ཅིག་སོ་སོའི་ཉམས་མྱོང་དུ་མ་སོང་ཅིག་བསམ་བློ་ཞིག་བཏང་པ་ཡིན་ན་རྒྱ་རིགས་ཁག་ཅིག་གིས་ད་ཐོག་མར་དབུ་མའི་ལམ་ཟེར་དུས་ཙམ་པ་ད་ཅིག་ཧ་ལམ་བོད་རྒྱ་གྲོས་མོལ་དེ་གི་ཅིག་གྲུབ་འབྲས་ཡོང་མ་ཡོང་ར་ཅིག་དེ་ལ་ཡ་གཞི་བཞག་འདུག་ཨ། ད་ནང་བཞིན་ཡང་རྒྱ་རིགས་ཁག་ཅིག་གིས་ཨོ་བོད་པ་དེ་ཚོས་དབུ་མའི་ལམ་ཟེར་དུས་ཙམ་པ་ང་ཚོའི་རྒྱ་ནག་གི་གཞིས་ཆགས་གཅིག་གི་ས་ཆ་ད་ཁོ་རང་ཚོའི་གི་ལབ་ཡ་བོད་ཆེན་པོ་དེ་འདྲས་ཀྱི་ཅིག་གི་ཕར་ལེན་ཡག་གི་བསམ་བློ་གཏོང་གི་དེ་འདྲས་རྒྱ་རིགས་ཁག་ཅིག་གིས་བསམ་བློ་གཏོང་གི་འདུག་ད་ག་ནང་བཞིན་ཡང་རྒྱ་རིགས་ཁག་ཅིག་གིས་དབུ་མའི་ལམ་ཟེར་དུས་ཙམ་པ་ད་ཅིག་བོད་ནང་ལ་ཡོད་པའི་རྒྱ་རིགས་དེ་ཚོ་མར་ཕྱིར་འབུད་བཏང་ཡ་ང་ཚོ་མར་ཕུད་ཡག་དེ་འདྲས་ཁོ་ཚོས་བསམ་བློ་གཏོང་དེ་འདྲས་ཀྱི་བསམ་བློ་གཏོང་མཁན་འདུག་ཨ། ད་དེ་ནས་ང་ཚོ་རྩ་བའི་མི་ད་བོད་མི་སྒྲིག་འཛུགས་བཀའ་ཤག་ངོས་ནས་རྒྱུན་རིང་མང་པོ་ཅིག་མར་འདུག་གནང་ཡོད་རེད་ལ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་ཕྱི་ལོགས་ཕེབས་དུས་རྒྱ་རིགས་དང་མཇལ་འཕྲད་གནང་བྱས་དེ་འདྲའི་བཀའ་སློབ་གནང་དེ་འདྲའི་མང་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་ཡང་ཅིག་ཕྱི་དྲིལ་རྒྱ་སྐད་སྡེ་ཚན་ད་ག་ནང་བཞིན་ཕྱི་ཕྱོགས་ཀྱི་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་རྣམ་པ་ལྷན་རྒྱས་ད་འདུག་སེ་ལོ་ཁ་ཤས་ནང་ལོགས་ལ་ཡང་འདུག་སེ་འབད་བརྩོན་དང་རྒྱ་རིགས་དང་འབྲེལ་མཐུད་བྱས་འགྲེལ་བཤད་གནང་དེ་འདྲའི་བྱུང་། ད་ད་ལྟའི་ཆར་ང་ཚོའི་ཁྱབ་ཁོངས་ནང་རྒྱ་རིགས་མང་ཆེ་བ་ཞིག་གིས་ད་དབུ་མའི་ལམ་ཟེར་དུས་ཙམ་པ་ད་ཁོ་རང་ཚོའི་གོ་རྟོགས་ བྱས་ནས་ད་ཨོ་དབུ་མའི་ལམ་ཟེར་དུས་ཡག་པོ་རེད་འདུག་བ། དེ་བོད་པའི་རང་བཙན་རྩོད་ཀྱི་མི་འདུག་བ། དེ་དངོས་གནས་ང་རང་ཚོ་རྒྱ་རིགས་བོད་རིགས་གཉིས་ཀ་ལ་ཡ་ད་ཅིག་རང་འགན་གཞན་ཕམ་དེ་འདྲས་མ་ཡིན་པ་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་མི་རིགས་གཉིས་ཀ་ལ་ད་དཔེ་ཁེ་ཕན་ཡོད་པའི་ལམ་ཕྱོགས་ཅིག་རེད་འདུག་ག་ཟེར་ལབ་བྱས། ད་ད་ལྟའི་ཆར་ང་ཚོའི་ཁྱབ་ཁོངས་ཀྱི་རྒྱ་མི་རིགས་ཚོས་བརྒྱ་ཆ་90་ཡན་གྱིས་ད་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་གནང་གི་ཡིན་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཤམ་འཁོད་དྲ་ཚིགས་ཀྱི་སྟེང་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་3་པའི་ཚེས་29་དང་སྤྱི་ཟླ་5་པའི་ཚེས་27་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ཐ་སྐར། འབྱུང་འཕྲོད་མེ་རླུང་དང་མེ་གཉིས་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་རིམ་གྲོ་དང་ལྷ་གསོལ་བྱེད་པ། ཆོས་འཆད་འགོ་ཚུགས་པ། ཚོང་ལས་དོན་གཉེར་བྱེད་པ། ནོར་ལྷར་མཆོད་པ། ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་པར། བུ་ལོན་ལེན་པ། ཁྱི་གསར་གསོ་བ། ཆུ་རགས་བཟོ་བ་དང་དམག་དཔོན་སོགས་བསྐོ་གཞག་བྱེད་པར་བཟང་། དེ་བཞིན་བྱ་སྤྲེལ་གཉིས་པོའི་བླ་གཟའ་ཡིན་པས་ཅུང་བཟང་ངོ་ཡོད། འོན་ཀྱང་དེ་ཉིན་གཤིན་གྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་བཟུང་ཡ་དང་ཞེ་དགུ་དང་ལོ་མཆོད་ཀྱི་སྐུ་རིམ་སོགས་བྱེད་རྒྱུར་ངན་པས་འཛེམ་པ་གནང་གལ་ཆེ་བ་ཡིན། ཐུགས་རྗེ་ཆེ་གནང་།